ཁོང་ཚོ་གི་པར་ཊི། བཀྲ་ཤིས་བདེ་ལེགས། ག་རི་གཉིས་ཀ་འཐོམ་བསྡད་ཤག་ད་ག་རི་ག་བ་རེད་ཇ་འཐུང་ས། བྷི་རེག་ཕ་སི། ལག་གར་འཁྲབ་ས་ལ་ན་ནིའུ་ཡོག་གི་འོ་དེ་རེད་ཤག་ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་པོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ད་ཡུ་ཊུབ་པར་དེ་ཡང་ནིའུ་ཡོག་སི་ཊི་ལ་འབྱོར་ཚར་སོང་། ཁ་སང་ཉི་མ་གསུམ་བཞི་ནས་སབ་སི་ཀ་རའི་བར་དེ་ཚོ་སྐད་ཆ་ཞུ་དྲིས་འདུག་ཕེ་ཝ་རི་ཊི་ཡུ་ཊུབ་པར་དེ་ག་བ་ཡོད་ན་ཟེར། ཨ་ནི་ཡང་བི་ཌི་ཡོ་ཆུང་ཆུང་ཅིག་ཤེར་བྱེད་དགོས་བསམ་སོང་། ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ཁ་སང་ཉི་མ་གསུམ་བཞི་ནས་ང་ཚོ་ནིའུ་ཡོག་སི་ཊི་ལ་སླེབས་བསྡད་ཡོད། ཉི་མ་དང་པོ་སླེབས་པ་དང་། དེ་རིང་ཁ་སང་གི་སྐད་གྲགས་ཆེ་ཤོས་ལྷག་དཀར་ལྟ་ག་འགྲོ་ཡིན་པ། ལྷག་དཀར་དེ་ཡང་ཊི་ཝི་ནང་ལྟ་རྒྱུ་འགྲོ་དབྱིངས་ཞེ་དྲག་མི་འདུག་ད་འཁྲིས་ལ་ལྟ་རོགས། ཊི་ཝི་ནང་ལྟ་ན་ཡག་ས་རེད་ལབ་ཡ་ཞོ། ང་ཚོ་ཞིག་གའིཌ་སུ་རེད་ལབ་ད། ཨ་མ་བསྟན་འཛིན་སྒྲོལ་མ། ནིའུ་ཡོག་ལ་ང་ཚོ་ལ་གའིཌ་དཔེ་ཡག་པོ་ཡོད་པ། ཁོ་རང་ཆགས་འགྲོ་ཡིན་པ། ང་ཚོ་བསྡད་ས་ནས་སྐར་མ་30་གོམ་པ་རྒྱག་དགོས་འདུག་པ། ལྟ་དགོས་པ་རེད། ག་འདྲ་བྱུང་ཤག་ང་ཚོ་བ་ཞིག་ནིའུ་ཡོག་གི་གའིཌ། ཨ་མ་བསྟན་འཛིན་སྒྲོལ་མ། ཨ་མ་འཚང་ཁ་ཤིབ་ཤིབ་རེད་ཤག་ར། ཨ་ཧ་བྷ་སི་ཀེ་ཊི་འཚང་ཁ་རེད་ཤག་ད་ས་ཆ་དེ་ག་བ་སླེབས་ཤག་ལ་དྭགས་ལ་ཡིན་དེ། ལག་གར་འཁྲབ་ས་ལ་ན་ནིའུ་ཡོག་གི་འོ་དེ་རེད་ཤག་ཡིན་པུ་ར་མི་གི་བདག་བདག་རེད་འདུག་ད། རྩེད་མོ་རྩེ་མཁན་དང་ལག་གར་འཁྲབ་མཁན་དང་ཚང་མ་འཚང་ཁ་རེད་ཤག་དེ། བྷ་སི་ཀེ་ཊི་རྩེ་མཁན་དང་ག་ཚོད་འཚང་ཁ་འདུག་ད། ཕ་གིར་བྷོ་ལི་བོལ་རྩེ་དེ་འདི་འདྲ་འཚང་ཁ་འདུག་དེ་བྷ་སི་ཀེ་ཊི་ཀོར་ཁོ་རང་གེ་དགུ་ཞིག་ཆ་ལ་རེད་ཤག་བྷ་སི་ཀེ་ཊི་ཀོར་ཡོ་འཚང་ཁ་རེད་ཤག་བྷོ་ལི་བོལ་ཤོར་ག་འདྲ་པ་བུ་དེ་ལྟ་ག་འདུག་ད། བོལ་ལ་ཡིན་ས་ད། དེ་བྷ་སི་ཀེ་ཊི་རྩེ་དེ་ད་དེ། བྷ་སི་ཀེ་ཊི་རེད་ཤག་པུ་ར་བྷ་སི་ཀེ་ཊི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 ་ཡ། འཚང་ཁ་ཤིབ་ཤིབ་རེད་ཤག་བ་ཡ་དེ། ད་ལྟ་བར་ལྷག་དཀར་གཞས་འཁྲབ་ཡར་ས་དེ་རེད་ས་ཉི་མ་ལ་གཞས་འཁྲབ་རེད་ཤག་ཨོ་ཤོར་འདྲ་བོ་བབས་དེ། ཉི་མ་གཉིས་པ་ནིའུ་ཡོག་གི་སབ་ཝེ་ལ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་དང་བི་ཛི་ཞེ་པོ་རེད། རྒྱ་གར་གྱི་བོམ་བྷེ་བའི་ལོ་ཀལ་ཊེ་རེན་འགྲོ་ཡོད་རེད་ལབ་ཡ་ཆོ། འོ་དེ་འགྲོ་ཡིན་པ། འགྲོ་ཡ་དེ་ང་ཚོ་ནིའུ་ཇར་སི་འགྲོ་རེད། ཨ་ནི་ང་ཚོ་གི་ཊུར་གྱི་འདི་ཡོད་ར་བྷས་འདི། ཁ་སང་ཡོང་དུས་ནིའུ་ཇར་སི་བཞག་བཞག་ར། འོ་དེ་ལེན་ག་འགྲོ་ཡིན་པ། ཨ་ནི་སབ་ཝེ་དང་བྷས་ཨེགས་པི་རི་ཡན་སི་ཅིག་ལེན་ག་འགྲོ་ཡིན་པ། ཅེས་ཞོན་རག་མ་ཚ་ཕྱི་རྒྱལ་ལེན། ང་ཚོ་བ་ཅིག་གའིཌ་བློ་བཟང་སྒྲོལ་མ་ལབ་ཡ་དེ་རེད་ད། ང་ཚོ་ལ་རོགས་པ་དཔེ་ཡག་པོ་རག་སོང་། རྒན་ཅིག་རག་སོང་ར། ཁོ་རང་ཆ་འགྲོ་ཡིན། ཇུས་གཏོགས་རྐུབ་བཀྱག་ཇ་འཐུང་བ། གའིཌ་བློ་བཟང་རྒན། ད་དེ་བ་ལ་རེད་ལ་ད་ཇུས་གཏོགས་རྐུབ་བཀྱག་ག་བ་རེད་ད་ཅི། ད་གའིཌ་གཉིས་ཀ་འཐོམ་བསྡད་ཤག་ད་གའིཌ་ག་བ་རེད་ཇ་འཐུང་ས། ད་དེ་གའིཌ་གཉིས་དེ་བ་ལ་མ་སླེབས་ནས་མང་པོ་འགྲོ་ས་དེ་འཐོམ་བསྡད་ཤག་གཉིས་ཀ། ད་མི་ཐུག་དགོས་ན་འདྲ། ལས་ཀ་ཅིག་བྱེད་དགོས་ན་འདྲ་ཆ་ཚང་འདིར་ཐུག་དགོས་ལ་ད། ད་ཚར་དང་པོ་མེ་ཊོ་འགྲོ་ཡ་དང་ཚོ། མེ་ཊོ་ཀ་འགྲོ་གི་འདུག་འགྲོ་གི་མེད་ལྟ་འོ་བསམ་ས། དེ་ཊི་ཀེ་ཊི་བྱས་ཏེ་ཤི། ཀ་རག་ས་ད་གིན། ད་ག་བ་འགྲོ་འགྲོ་རེད། གི་རིན་ཀར་རེད། གི་རིན་ཀར་རེད། ག་བ་འགྲོ་འགྲོ་རེད་ཤི་ད། ཡ་ལ་ད་ལྟ་ད་ར། ཡ། ལྟ་འོ་ར། ལོ་ཀལ་མེ་ཊོ། ནང་ལོགས་འཛུལ་ས་སི་ད་མེ་ཊོ། ད་དེ་རེད། མེ་ཊོ་ནི་མར་བབས་ས་སི་ད་ཡ་སི་ཊེ་ཤན་གཅིག་ཡོད། གཉིས་པ་དེ་འགྲོ་དེ་ཡ་བྷས་ཞུ་བ། ད་དེ་ནི་བྷས་སུ་འགྲོ་བ་རེད། ད་ང་ཚོ་གི་བྷས་སླེབས་ས་སུ་163་རེད་དོ། དེ་བང་ཞུ་འདུག་བཱས་དེ་ག་འདྲ་འདུག་ལྟ་འོ་ར། ད་ང་ཚོ་སླེབས་འགྲོ་ཡི་རྒྱུར་ད་སླེབས་མི་འདུག་ཆུ་ཚོད་1་འགྲོ་ཚར། བཱས་རྐུབ་བཀྱག་དཔེ་ཡག་པོ་འདུག་ཡུ་ཊུབ་ཅེ་ནལ་ཆུང་ཆུང་འབྱོར་ད་འདི་ནང་ལོས་ད། བཱས་འདི་ཡག་པོ་འདུག་སི་ཊོབ་མནན་ནས་རི་ཀུ་ཨེ་སི་ཊི་བྱས་འདུག་ཕ་གི་བཀག་ཡ་འདུག་ར། ཨེ་སི་ཅེ་གྲང་ཏིང་ཏིང་རེད་ཤག་ར། དེ་སོ་སོ་གནས་མལ་རེད་ཤག་ར། སི་ཊོབ། སི་ཊོབ་གི་རི་ཀུ་ཨེ་སི་ཊི་སྟོན་གྱི་འདུག་ཕ་གི། ད་ང་ཚོ་དེ་བཱས་ནས་མར་བབས་ར་ཡིན་ན་གོམ་པ་རྒྱབ་འགྲོ་བསྡད་ཡོད། གནམ་གཤིས་ཡག་པོ་འདུག་གོམ་པ་རྒྱག་ཡ་ལ། གནམ་གཤིས་ཏག་ཏག་འགྲོ་རེད་ཤག་ད་ང་ཚོ་གི་ཆུ་ཚོད་ཕྱེད་ཀ་གོམ་པ་རྒྱག་དགོས་འདུག་ར། ད་ང་ཚོ་བཱས་ནས་འདུག་སེ་བབས་ཡིན་པ། ད་འདུག་སེ་གོམ་པ་རྒྱབ་འགྲོ་བསྡད་ཡོད་ར། གོམ་པ་རྒྱག་ཡ་ལ་གནམ་གཤིས་དཔེ་སྐྱིད་པོ་འདུག་ཡང་གོམ་པ་རྒྱབ་ས་ས་ཆ་ནི་སྐྱིད་པོ་འདུག་ད་ཆུ་ཚོད་ཕྱེད་ཀ་གོམ་པ་རྒྱག་དགོས་འདུག་ར། ང་ཚོ་བཱས་དེ་འདུག་སེ་སྐོར་ར་རྒྱབ་ནས་འགྲོ་མཁན་དེ་རེད་དོ་ཡ་མ། ཡིན་ན་ང་ཚོ་བབས་ཤག་ཡིན་པ་མེབ་ལ་ལྟ་ནས། ཡང་ཆུ་ཚོད་ཕྱེད་ཀ་གོམ་པ་རྒྱག་དགོས་འདུག་གནམ་གཤིས་ནི་སྐྱིད་པོ་འདུག་ར། ཨ་ནི་གོམ་པ་རྒྱག་ས་ས་ཆ་ནི་དཔེ་སྐྱིད་པོ་རེད། གོམ་པ་རྒྱག་ཡ་ཉོ་བས་བཅས་མེད་རྒྱུ་ཞིག་ཡོད། ད་འདུག་སེ་རོགས་པ་གཉིས་གཉིས་ལ་གོམ་པ་རྒྱབ་བསྡད་ཤག་འདི་ལམ་ཁར་འཐུང་ཡ་ཇུས་ནི་ཡོད་རེད། ག་ལེ་ག་ལེ་འགྲོ་ཐུབ་ཀྱི་ཐུབ་དགོས་མ་རེད། ད་ང་ཚོ་འདི་བསྡད་ས་འཁྲིས་ལ་སླེབས་ཚར་སོང་། བསྡད་ས་འཁྲིས་ལ་པཱརྐ་སྐྱིད་པོ་ཞིག་རོ། ཞོགས་ཀས་མོར་ནིང་ཝོག་འགྲོ་ས་འདུག་སེ་ང་ཚོ་འགྲོ་གི་ཡོད། དེ་བ་དེ་དེ། ད་སང་ཉིན་ཏ་རིག་9་ལ་ཡར་ལོག་སླེབས་ཡ་རེད་དེ་ལ་ཡོད། ད་པཱརྐ་དཔེ་སྐྱིད་པོ་རེད་ད། མོ་ཊ་རག་ཚར་བ། ད་མདུན་བདེ་བར་ད་གན་ལུ་ལེ་བྱས་ནས། མོ་ཊ་ཆེན་པོ་འདུག་ར། མོ་ཊ་དཔེ་ཆེན་པོ་རེད། ཨ་ལས་ད་འདི་ལ་ང་ལ་ཝའི་ཕའི་ཡོད་རེད་ཀྱི་ག་རེ་ཡིན་ན་བསམས། ད་ཟ་ཁང་ག་འདྲ་རྫིག་པོ་འདུག་སྔས་མ་རྒན་ཕ་གི་བསྡད་རེད་ཟེར་མ་རེད། ཕ་གི་ཟ་ཁང་འདིར་མ་རེད། ད་ས་ལ་བབས་ནས་འཁྱམ་ས་མེད་ན་མོ་ཊ་ནང་འཁྱམ་དགོས་མ་རེད། ཌའུན་ཊའུན་རེད་འདི་ལ། ང་ལས་དྲང་བ་འདི་བས་ཤེས་འཁྱམ་ས་དཔེ་ཡག་པོ། འཁྱམ་ས་ཡག་པོ་འདུག་རོ། ཚང་མ་ཟ་ཁང་རྫིག་པོ་དེ་འདྲ་རེད་ཤག་དེ་ད་པཱརཀ་ལན། ཡང་ན་ང་ཚོ་ཕར་ལ་ནི་ཚུར་ཡོང་དུས་ཏོག་ཙམ་ཕྱི་པོ་འདྲ་བོ་ཆགས་སོང་ར། ཏོག་ཙམ་དེ་ཡ་དཀྱིལ་མ་ལ་ང་ཚོ་ཁ་སང་ནིའུ་ཡོག་མ་ཡོང་སྔོན་ལ། ང་ཚོ་ཀེ་ནེ་ཊི་ཀེཊ་ནས་མར་སླེབས་ར། ཡང་ན་ཀེ་ནེ་ཊི་ཀེཊ་ལ་ང་ཚོ་ཝིཏ་ནམ་གྱི་ནང་མི་ཆགས་བསྡད་ཡིན་པ། ཉི་མ་གསུམ་བཞི་ཞིག་དཔེ་སྐྱིད་པོ་བྱུང་སོང་། ཡང་ཁོ་ཚོ་གི་ས་ཆ་སྐྱིད་པོ་དེ་ནས་འཁྱམ་པ་ཁྲིད་སོང་། ཡང་ཁ་ལག་ཞིམ་པོ་དེ་ནས་ཟོས་བྱས། ཡང་ཉི་མ་མཐའ་མ་ཡང་ང་ཚོ་གི་རྒྱ་གར་གྱི་པུ་རི་ལབ་ཡ་དེ་ཟོས་པ། ཁོ་ཚོ་གི་ཡང་འདི་ལ་སེལ་སི་མེན་འདྲ་བོ་བརྒྱུད་ནས་ཡང་ཁོ་རང་ཚོ་ལ་གཅིག་བཟོས་འདུག་ར། ཝིཏ་ནམ་གྱི། ཡང་ང་རང་ཚོ་ཡང་མ་ཤེར་བྱས་ནས་ཉི་མ་གསུམ་བཞི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་བི་ཌིའོ་ཆུང་ཆུང་ཞིག་བལྟ་དགོས་མ་རེད། I take picture. How to make chana puri? But if I do machine, I can't measure. Oh, I know. Don't worry. I tell you. I show you. Okay, okay. Just put everything in and I tell you. Okay, now. First, sourdough. Sourdough? No sourdough? No. I don't know. Yogurt. It's the same, similar to yogurt. Okay. This yogurt is made by Ann? Ann. Yeah, Ann. Ann. Yeah, Ann. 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 Yeah, Ann. Ann and Ann. Ann. Yeah. Annie. Ann and Ann product. Yeah. Ann. That's all now? Good. Oh. Now good. You sure? Yeah. I think tomorrow puri is very delicious. Is it? Yeah, now. No more? Sesame donut bread. Donut. Okay, I'm going with the two now. Sesame donut. Yeah, two is better, right? Ah, you make very fast. Ah, what a view in outside. In the car is beautiful. It's beautiful, yeah? Yeah, in the car it's like In the winter, lot of snow here? Not now, not anymore. No more? Before it's a lot, yeah. In the winter, it's, In winter? Maybe the different, the winter different, but last winter wasn't a lot of snow. In winter, you burn Fire in here? Yeah. Oh. Sit here. Sit here? Nice. Yeah. Oh, nice. Yeah. In the morning, it's nice to sit here too. Morning. Oh. Good. ད་ལབ་ག་འདྲ་འདུག་དེ་རིང་ང་ཚོ་པུ་རི་ཁག་མང་མི་འདྲ་བ་བཟོས་ཡོད་རེད་ད། Sesame donut. རྒྱ་གར་ནས་ཁྱེར་སླེབས། Made in India. Yeah. Spicy. Breakfast. Don't go too much. Okay. Do very fast. Yes, you have to do fast to flip. Wow. Nice. Right? Better. Better, very better. ད་འགྲོ་རན་སོང་བས་བཱའི་བཱའི་བཏང་དུས་ཚོད་རེད་ཤག་Bye bye. I take picture. Mom, Dad, hello. Sleeping? No? ཅི་ཀ་གོ་འགྲོ་གི་ཡོད་རེད་ད། ཅི་ཀ་གོ། ཅི་ཀ་གོ་འགྲོ་གི་རེད། ཅི་ཀ་གོ་འགྲོ་གི་ཡོད་རེད། སྦྱིན་བདག་གཉིས་ཆ་ལ། སྦྱིན་བདག་གཉིས་ཆ་ཅི་ཀ་གོ་འགྲོ་དེ་རེད་ཤ་ནུ་གི། ཨ་ལ་དང་ཨ་མ་ལ་ཚར་སླེབས་དེ་ཡོད་ཁོ་ཚོ་ཁང་པ་ལ། ཁང་པ་ཆེན་པོ་ཞིག་འདུག་གི། Very big house. Swimming pool. ད་མ་མ་དང་པཱ་ལགས་གཉིས་བཱའི་བཱའི་བཏང་ཡ་རེད་ཤག་ཁོ་གཉིས་ད་ལྟ་ཡང་ཆུ་ཚོད་1་འགྲོ་བར་ཟེར་ར་དེ་རིང་མ། ང་ཚོ་ལ་ཡང་ལས་ང་ལས་ངན་སླེབས་འོང་སི་པེ་ཤལ། ད་བཱའི་བཱའི་བཏང་དེ་ཡོད་ང་ཚོ། ཁང་པ་དེའི་ཆེན་པོ་ལ་མི་སུ་བ་མི་འདུག་ད་ལྟ་ཏེས་སྒུག་བསྡད་ཡིན་པ་འདི་ལ། ཡང་ང་ཚོ་ལས་ང་སླེབས་འོང་རེད། ཡང་ང་ཚོ་འགྲོ་ཡ་རེད་ཡ། ནིའུ་ཡོག་འགྲོ་ཡ་རེད། ནིའུ་ཡོག་ལ། ཡང་ན་ཁ་སང་ནིའུ་ཇར་སི་ནས་མར་ཡོང་དུས་ཏེས་ཕྱི་པོ་འགྲོ་ཆགས་སོང་། ཡང་ང་ཚོ་གི་ངོ་ཤེས་པ་ཕུན་ཚོགས་ཡོད། ཡང་ཁོ་རང་གིས་ཁ་ལག་དཔེ་ཞིམ་པོ་གྲ་སྒྲིག་བྱས་ཤག་ར། རེ་སི་ཊོ་རེན་འགྲོ་ན་འདི་ནས་རག་ས་མ་རེད་ལབ་ཡ་ཤག་ཞིམ་པོ་དཔེ་བཟོས་ཤག་ཨ་ནི་ཡུ་ཊུབ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་ཤེས་ཡ། བི་ཌིའོ་སྙིང་རྗེ་པོ་འདི་ནས་ལྟ་ཡ་ཡོད་ད། ཕངས་སེམས་དང་སེར་སྣ་དང་འཚེར་སྣང་དང་བཅས་མེད་པའི་ཐོག་ནས་སབ་སི་ཀ་རའིབ་གནང་རོགས་གནང་། དེ། ཕ་གི་རྒན་དེ་འགྱོ་ཐུབ་ག་ཅིག་རྒན་ར། ད་ལས་ཀ་སྤུ་དག་ཏུ་ད་རྒན་དེ་ཚོ་གདོང་པ་དཔེ་རྫིག་པོ་འདུག་ཕུན་ཚོགས་ནང་ལ་རེད་ཤག་ཕུན་ཚོགས་ཀྱིས་དེ་རིང་ཞལ་ལག་ཞིམ་པོ་ཞིག་བཏང་ཡ་རེད་ཤག་ལབ་ཡ་ཅིག་ཕ་རྒན་འགྱོ་ཐུབ་འདུག་ལས་ཀ་དཔེ་ཡག་འདུག་སྐད་འདུག་ག་འདྲ་དེ་མི་ཚང་རྫིག་པོ། མཆོད་བཤམས་ག་འདྲ་ཡག་པོ་འདུག་ད། དཔེ་རྫིག་པོ་ཡོད་འདུག་རྒན་དེ་རེད་སྐད་ཆ་བཤད། དེ་སེ་ར་ཁ་ཞིག་ཁ་སང་ཚོགས་ཚོགས་རྒྱུ་དེ་རེད་ཤག་ལབ་ཡ་ཅིག་ཕུན་ཚོགས་ཀྱིས་ཁ་ལག་ཉག་པ་བཟོས་ཤག་ཨ་མ་མ་ཞིམ་པས་ད། ཨ་ལུ། ཨ་ཧ། རེད་ད་དེ་རིང་ང་ཚོ་ཁ་ལག་ཞུ་པང་སྒྲིག་བྱས་འདུག་ད་ཕུན་ཚོགས་ཀྱིས་ལབ། ཨོ། ཐ་ལི་ཁོ་རང་། གསེར་གྱི་མ་རེད། གསེར་གྱི་ཐ་ལི། ཅ་བ། རྒན་གཅིག་གསུངས་དང་ཁ་ལག་དེ་ག་ཚོད་འདུག་གོ་རེ། སིང་ཆུ་རྒྱ་རེད་ཤག་ཨ་ལུ། ནས་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་གོ། ཡ་རྒན་བཏང་ཤོག་ཨ་མོ། ཁ་ལག་དེ་འདྲ་དྲག་གི། ཞིམ་པའི་ཨ་ལུ་སབ་ཇི་དཱལ་སྦྲང་རྩི་པུ་ར་ཡོད་རྒྱུ་དེ་རེད། ཕུན་ཚོགས་ཀྱི་པར་ཊི། བཀྲ་ཤིས་བདེ་ལེགས། ཕུན་ཚོགས་ཀྱི་བུ་ཕེ་ཁོ་རང་རེད་ཤག་བུ་ཕེ།